गुरुर्विष्णु गुरुर्देवो महेश्वरः। गुरु साक्षात् परब्रह्म तस्मै श्री गुरुवे नमः। हे श्रीपाद श्री गुरुवरा निकायो दया सागरा। नी जगदीश्वरा नी योगीश्वरा नी परिपालिसो भक्तरा। ई संसारदा यातना परिहरिसय्य करुणांगना। कोडु स्थिर भावना निನ್ನ पदरंजना। कोडु स्थिर भावना निನ್ನ पदरंजना। गुरु दत्तात्रेय पावना। गुरु लामाजी पावना। हे श्रीपाद श्री गुरुवरा निकायो दया सागरा। नी जगदीश्वरा नी हृदयेश्वरा नी परिपालिसो भक्तरा। Make sure you look up, look up at His Holiness. ཧོན་སུར་ས་གནས་འགོ་འཛིན་ཡིན་རྒྱལ་བ་རིན་པོ་ཆེ། ཧོན་སུར་ནས་རྒྱལ་བ་རིན་པོ་ཆེ་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་43བྱས། རྫོང་དཀར་མཆོད་རྟེན་གྱི་23ཅིག་བྱས། ཨ་ནི་སྐྱ་བོ་142བྱས། ཧོན་སུར་ལ་བསྟན་ནས་ཞལ་མཇལ་ཡག་པོ་ཞུ། རྒྱུད་སྨད་ཀྱི་རྗེས་སུ་ཡི་རང་ཡོད། ད་ཇི་ལྟར་ཆོས་བརྒྱུད། ཞལ་མཇལ་ཡག་པོ་ཞུ། སེམས་པ་བདེ་སྐྱིད། ཞལ་མཇལ་ཡག་པོ་ཞུ། ང་ཚོ་ཞལ་ཡག་པོ་ཞུ། དགའ་ལྡན་བྱང་རྩེ་འཕྲོད་བསྟེན་སྨན་ཁང་ཡིན། དགའ་ལྡན་བྱང་རྩེ་གྲྭ་ཚང་གི་འཕྲོད་བསྟེན་གྱི་སྒྲིག་འཛུགས་དེ་ཁོ་རང་ཚོ་ འཕྲོད་བསྟེན་སྨན་ཁང་འགན་འཛིན་ཡིན། དེ་ནས་ག་རེ་ཟེར་ན་ད་རྒྱ་གར་ཡུལ་མི་ཚོ་དང་བོད་མི་གཞིས་ཆགས་དེ་ཚོ། ཁོ་རང་ཚོ་རྒྱ་གར་གྱི་ཡུལ་མི་དང་བོད་པའི་ཡུལ་མི་ཚོ་ལ་རིན་མེད་ཀྱི་ཐོག་ནས་ལྟ་རྟོག་གནང་དགོས་པ་དང་། ཨ་ནི་ཐུགས་སྨོན་སྐྱབས་འཇུག་ ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། སྐུ་མཁྱེན། ཞལ་མཇལ་ཡག་པོ་ཞུ། ཞལ་ཡག་པོ་ཞུ། ད་ཞལ་ཡག་པོ་ཞུ། ད་ཞལ་མཇལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ། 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 ཞལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ། ཞལ་ཡག་པོ་ཞུ། ཞལ་ཡག་པོ་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག །གོང་ས་མཆོག་བོད་གངས་ཅན་ལྗོངས་ཀྱི་ཕོ་བྲང་པོ་ཏཱ་ལ་རུ། ཞི་བདེའི་རྣམ་གསུམ་གྱི་ལྗོངས་ནས་མྱུར་དུ་མཇལ་བའི་སྨོན་ལམ་ཞུ། གོང་ས་མཆོག་སྐུ་ཚེ་ཡུན་རིང་ནས་ཡུན་རིང་བར་དུ་བརྟན་པའི་སྨོན་ལམ་ཞུ།